ཚུལ་ཁྲིམས་ཀྱིས་ཡོངས་སུ་ཟིན་པས་ན་དགེ་བའི་ངོ་བོར་འགྱུར་འགྲོ་གི་རེད་གསུངས་པ་ཅིག་དེ་རེད། སྲོག་མི་གཅོད་པ་དང་གསུངས་རེད། གཞན་ཡང་ལོ་དང་ཟླ་བ་ཞག་ལ་སོགས་པ་དམ་བཅའ་བྱས་ཀྱང་དེ་ནི་ཕན་ཡོན་ཆེན་པོ་ཐོབ་གསུངས་རེད། དེ་ལྟ་བུའི་ཅན་གྱི་ཞག་པོ་འདི་ཙམ་ལ་ངས་འདི་བྱེད་ཀྱི་དགེ་བ་སྒྲུབ་ཀྱི་ཡིན། སྡིག་པ་སྤོང་གི་ཡིན་བསམ་པ་ལྟ་བུ། འོ་སྡིག་པ་སྤངས་པའི་སྟེང་དུ་ལ་དགེ་བ་སྒྲུབ་དགོས་བསམ་ན་དེ་ནི་ཁྱོད་ལ་ཚུལ་ཁྲིམས་གཉིས་ཐོབ་ཡོང་གི་རེད། དཔེར་ན་ཡར་ངོ་གི་ཚེས་10ག་དུས་ཚེས་སོང་ན། སྐབས་དེ་དུས་ངས་སྲོག་གཅོད་པ་ཐམས་ཅད་སྤོང་གི་ཡིན་ཟེར་བའི་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ལེན། མི་དགེ་དང་པོ་སྤོང་བའི་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལེན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེའི་སྟེང་དུ་དགེ་བ་ཆོས་སྡུད་ཚུལ་ཁྲིམས་དེ་ཡར་ངོའི་ཚེས་10པོ་ག་དུས་ཤར་ན་དེ་ཉིན་མོ་ངས་སྲོག་སྐྱབས་བྱེད་ཀྱི་ཡིན། སེམས་ཅན་གཞན་ལ་སྲོག་སྐྱོབ་ཀྱི་ཡིན་བསམ་པ་ལྟ་བུ་བསམ་བཏང་ན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་རེད། ཆོས་རྒྱུད་ལ་ཚུལ་ཁྲིམས་རྣམ་པ་གཉིས་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་གཉིས་ཡོད་དུས་ཙང་ནས་དེ་ནི་ཚུལ་ཁྲིམས་གཉིས་ཀྱིས་འཕངས་པའི་གི་ཕྱོགས་གཉིས་ནས་ཁྱོད་ལ་དགེ་བ་རླབས་ཆེན་གྱི་བྱུང་གི་ཡོད་རེད། ཉིས་འགྱུར་སུམ་འགྱུར་གྱི་ཆེ་བ་ཅིག་དེ་ལྟ་བུ་ཅིག་གི་ཁེ་ཉེན་ཁྱད་པར་ཅིག་ཡོད་པ་ཡིན་དུས་ཙང་ནས་དེ་ནི་དགེ་བ་སྒྲུབ་མཁན་ཡིན་ན་ཡང་དགེ་བ་སྒྲུབ་སྟངས་ཤེས་དགོས་རྒྱུ་ཅིག་འོ་དེ་འདྲ་ཅིག་གི་རེད། དགེ་བ་དེ་སྒྲུབ་སྟངས་མི་ཤེས་ཙང་ནི་ལྐུགས་པ་ཨུ་ཚུགས་རྐྱང་རྐྱང་བྱས་ནས་གནད་དོན་ལ་ནི་མི་ཕན་བསྡད་ཙང་དེ་ལོང་བ་ཚོད་འཕེན་ལྟ་བུ་འོ་དེ་འདྲའི་ཆགས་འགྲོ་གི་ཡོད་རེད། དེ་ལྟ་བུ་ཅན་གྱི་དེ་སྡོམ་པ་དང་ནི་འབྲེལ་ཐུབ་ན་ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས་དང་འབྲེལ་ཐུབ་སོང་བ་ཡིན་ན་ཉེས་པ་མི་སྤྱོད་པ་ཙམ་ཡང་ནི་དགེ་བ་འགྱུར་འགྲོ་རྒྱུ་ཅན་གྱི། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱིས་ཡོངས་སུ་ཟིན་ཚར་བའི་དགེ་རྩ་ཆེ་ཕྲ་ག་ཚད་བཟོས་པ་ཐམས་ཅད་ཡང་དེ་སུམ་འགྱུར་དང་ཉིས་འགྱུར་གྱི་དགེ་བ་དེ་རླབས་ཆེ་བ་ཅན་འོ་དེ་འདྲའི་འགྱུར་འགྲོ་རྒྱུ་ཅན་གྱི་གནད་འགག་དེ་ཤེས་པ་གི་བྱེད་རྒྱུ་གལ་ཆེན་པོ་རེད་འདུག་གསུངས་རེད། ཕན་ཡོན་ཆེན་པོ་ཐོབ་སྟེ་གསུངས་རེད། དེ་ཡིན་ཚུལ་དེ་ཡང་ད་ཡིད་མ་ཆེས་ན་ཁུངས་ལུང་ལ་བཞག་དགོས། སྟོན་པ་བཅོམ་ལྡན་འདས་ཀྱི་ལུང་འདི་ཁ་ཚང་སྔོན་ནས་དྲངས་ཚར་བ་རེད། དཔེར་ན་འཕགས་པ་ཀ་ཏྱ་ཡ་ན་ཡི་དྲུང་དུ་གནས་པའི་གི་གྲོང་གི་ཤན་པས་མཚན་མོ་སྲོག་མི་གཅོད་པའི་གི་ཁས་ལེན་བྱས་པ། ཉི་ཚེ་བའི་གི་དམྱལ་བ་ཞེས་དེ་གསུངས་རེད། ད་སྲོག་གཅོད་རྐྱང་རྐྱང་བྱས་བསྡད་པའི་སྡིག་རྒན་གྱི་སྡིག་གི་སྲོག་གཅོད་དབུགས་ལེན་བྱས་བསྡད་པའི་ཤན་འདི་གིས་འཕགས་པ་ཀ་ཏྱ་ཡ་ན་མཇལ་སོང་བར། ཀ་ཏྱ་ཡ་ན་མཇལ་འགྲོ་བའི་གནས་སྐབས་ན་དེ་ཁོ་གི་ཁས་ལེན། ད་ཉིན་གུང་ནས་ང་གི་སྲོག་མ་བཅད་རང་བཅད་རེད། ག་ཚོད་ཐུབ་ཐུབ་བསད་གི་ཡིན་མ་གཏོགས་ང་ལ་ཁ་ལ་ཟ་ཡ་རག་གི་མི་འདུག་རྒྱ་ལ་གན་ཡ་མི་རག་གི་མི་འདུག་སྲོག་བཅད་པ་འདི་ལ་བརྟེན་ནས་ཁ་རྒྱབ་ཕོ་བ་ཚིག་དགོས་ཀྱི་ཡོད་པ་དེ་འདྲའི་ད་ཤན་པ་རེད་བ། ཡ་སྡིག་ལ་སྐེ་ལ་ལ་ཟ་ནས། དེ་བྱེད་དུས་ངས་ཉིན་གུང་ནས་སྲོག་མི་གཅོད་ཁ་མེད་རེད། ད་མཚན་མོ་མུན་རུབ་ནས་བཟུང་སྟེ་སང་ཉིན་ནམ་མ་སྲོས་ཀྱི་བར་དུ་ལ་ནི་མཚན་མོ་ག་དུས་ཚེས་ཚེས་དེ་དེ་ནི་ང་ཤི་མ་སོང་བར་དུ་མཚན་མོ་དེ་ལ་ད་ང་གི་སྲོག་གཅོད་གི་མེད། ཤན་པ་བྱེད་གི་མེད་ཟེར་ནས་ཁོ་གི་ཁས་ཀྱིས་ལེན་ཡོང་དུས། ཁས་བླངས་འོང་པའི་རྒྱུ་མཚན་དེ་ལ་མཚན་མོ་སྲོག་མི་གཅོད་པ་ཁས་བླངས་པའི་རྒྱུ་མཚན་གྱིས། དེ་མཚན་མོ་སྲོག་གཅོད་སྤངས་པའི་གི་དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་ཁུར་རྒྱུ་ལ་ཞེས་གསུངས་རྒྱུ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་བཤད་ཚར་བའི་གི་འོག་དེ་ཁོ་ཤི་ཚར་བའི་རྗེས་སུ་དེ་ནི་དམྱལ་བར་སྐྱེས་སོང་བ་རེད་གསུངས། ཁས་མི་ལེན་ཉི་ཚེ་བའི་གི་དམྱལ་བ་ནང་ལ་སྐྱེས་སོང་རྒྱུ་རེད་གསུངས་པ་རེད། ཉི་ཚེ་བའི་དམྱལ་བ་ལ་སྐྱེས་འགྲོ་བའི་གནས་སྐབས་ན། ཉིན་མོ་ལྕགས་སྲེག་གི་ནི་ཁང་པ། ཉིན་མོ་ནི་དེ་ནས་ལྕགས་སྲེག་གི་ཁང་པའི་ནང་དུ་སྡུག་བསྔལ་མྱོང་ཞིང་མཚན་མོ་ནི་གཞལ་མེད་ཁང་དུ་ལྷ་མོ་བཞིས་བསྐོར་ཏེ་བདེ་སྐྱིད་མྱོང་བ་ལྟ་བུ་ཡིན་གསུངས་པ་རེད། དེ་ཁོ་གིས་ཅིག་མཚན་མོའི་དུས་སུ་ལ་ངས་ཤན་པ་མི་བྱེད་སྲོག་མི་གཅོད་ཟེར་ནས་དེ་ཁོས་འཕགས་པ་ཀ་ཏྱ་ཡ་ན་གི་མདུན་དུ་ལ་ཁས་ལེན་སྡོམ་པ་བཞག་བཞག་པ་སྡོམ་པ་བླངས་བཞག་པ་དེ་གིས་ཉེས་སྤྱོད་ཚུལ་ཁྲིམས་དེ་གི་འཕེན་དང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་གི་ཡོངས་སུ་འཕེན་འགྲོ་དེ་མཚན་ཁོ་གིས་སྲོག་མ་གཅོད་པ་དང་གཉིད་ཁུག་བསྡད་པ་དེ་ཡང་སྲོག་གཅོད་ཀྱི་ལས་མི་བྱེད་པ་ཁོ་རང་ཡང་དགེ་རྩ་ཉིད་དུ་གྱུར་ནས། ཁོ་དམྱལ་བར་སྐྱེས་ཚར་བའི་རྗེས་སུ་དམྱལ་བའི་གནས་སྐབས་ན་མཚན་མོ་ག་དུས་ཚེས་སོང་ན་ཁོ་སྐྱེ་ས་གི་གནས་དང་ཡུལ་ཁམས་ཐམས་ཅད་གཞལ་ཡས་ཁང་དུ་ཡར་གྱུར། ཁོ་གི་གྲོགས་པོ་གྲོགས་མོ་ཡོད་ཚད་ཐམས་ཅད་དུ་ལྷ་མོ་བཞི་ཡི་ངོ་བོར་གྱུར། ལྷ་མོ་བཞི་དང་མཉམ་དུ་དགའ་མགུ་བདེ་སྐྱིད་ཕུན་སུམ་ཚོགས་པ་ཁོ་ན་ལ་མྱོང་རྒྱུ་ཡོད་པ་ཅན་གྱི་མཚན་མོ་སྲོག་གཅོད་པ་སྤོང་དགོས་པ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱིས་ཡོངས་སུ་འཕངས་པའི་གི་དགེ་རྩ་ལ་བརྟེན་ནས་ཁོ་མཚན་མོ་བདེ་སྐྱིད་ཕུན་སུམ་ཚོགས་པ་དེ་འདྲའི་ཅིག་ནི་དམྱལ་བའི་གནས་སྐབས་ནས་མྱོང་རྒྱུ་ཡོད་པ་ཅིག་བྱུང་བ་རེད་གསུངས་པ་རེད། དེ་ནས་ཁོ་ཉིན་མོ་ད་ང་གི་སྲོག་མི་གཅོད་རང་གཅོད་རེད། སྲོག་གཅོད་དགོས་ཐུག་གི་རེད་ཟེར་ནས་ཉིན་མོ་སྲོག་གཅོད་སྤོང་མེད་ཙ་ནས་དམྱལ་བའི་གནས་སྐབས་སྐྱེས་ཚར་བའི་དུས་སུ་ཡང་ནམ་སྲོས་ནས་ཉིན་མོ་ག་དུས་ཉི་མ་ཤར་བའི་དུས་ཚོད་ལ་སླེབས་འོང་དུས་དེ་ནས་ཁོ་གི་གནས་ས་གི་ས་གཞི་ཁང་པ་ཐམས་ཅད་དུ་ལྕགས་སྲེག་གི་ས་གཞི་དམྱལ་བའི་གི་གནས་སུ་མར་གྱུར། དེ་ནས་ཀྱི་ལྕགས་སྲེག་གི་མྱོང་མི་སྡུག་གི་སྡུག་བསྔལ་ཚ་གྲང་གི་སྡུག་བསྔལ་ལ་མྱོང་དུ་དགོས་པའི་ཉི་ཚེ་བའི་གི་སྡུག་བསྔལ་མནར་མེད་པ་ལ་དེ་འདྲའི་མྱོང་དུ་དགོས་རྒྱུ་ཅན་གྱི་སྡུག་བསྔལ་དེ་འདྲའི་བྱུང་བ་ཅན་གྱི་རེད་གསུངས་རེད། མཚན་མོ་སྲོག་མི་གཅོད་པའི་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡོངས་སུ་བླངས་པ་དང་དེ་གི་ཚུལ་ཁྲིམས་ལ་གནས་པའི་རྒྱུ་མཚན་གྱིས་དམྱལ་བར་སྐྱེས་ཚར་བའི་རྗེས་སུ་ཡང་མཚན་མོ་ག་དུས་གྱུར་པ་དེ་ལ་རང་སྐྱེ་ས་བྱས་པའི་གནས་ཡང་གཞལ་ཡས་ཁང་དུ་ཡར་གྱུར། འཁོར་ཐམས་ཅད་ཡང་ལྷ་མོ་བཞི་ཡི་རང་བཞིན་དུ་གྱུར། ལྷ་མོ་བཞི་དང་དུ་ལ་བདེ་སྐྱིད་ཚོར་བ་ཉམས་སུ་མྱོང་རྒྱུ་ཡོད་པ་འོ་དེ་འདྲའི་ཅན་གྱི་བྱུང་རྒྱུ་ཅན་དེ་དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ལ་བརྟེན་ནས་བྱུང་དགོས་པ་འོ་དཔེ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་གསུངས་ཀྱང་འདུག་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་པ་ཅན་དེ་རེད། མྱོང་བ་ལྟ་བུ་ཡིན་ན་གསུངས་རེད། རྒྱུ་མཚན་དེའི་ཕྱིར་ནི་དགེ་བ་བཅུ་ཞེས་པ་ནི་མི་དགེ་བ་བཅུ་སྤོང་ཞིང་དེ་བས་གཉེན་པོ་དཀར་པོ་ཕྱོགས་ཉམས་སུ་ལེན་པ་སྟེ་གསུངས། ད་དགེ་བ་བཅུ་ཟེར་ཡང་ཡང་བསྐྱར་འདི་ནས་མར་ལ་ས་བཅད་རིམ་པ་བཞིན་དུ་བཤད་ཀྱི་འདུག་དེ་ནི་མི་དགེ་བཅུ་པོ་རིམ་པ་བཞིན་དུ་ཕར་སྤོང་བའི་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རྣམ་པ་བཅུ་ལ་གནས་ནས། ཨེ་ནི་དཀར་པོ་དགེ་ལྡོག་ཕྱོགས་ཀྱི་དཀར་པོ་དགེ་བ་རྣམ་པ་བཅུ་པོ་དེ་ཡོངས་སུ་ཚུལ་བཞིན་དུ་དེ་ནི་སྲུང་གི་ཡིན། ལེན་གྱི་ཡིན། སྒྲུབ་ཀྱི་ཡིན་ཟེར་ནས་གདམས་པ་ཁས་ལེན་དུ་འབྲེལ་བའི་སྟོབས་ཀྱི་སྒོ་ནས་དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་རྣམ་པ་བཅུ་པོ་དེ་ལ་ད་དགེ་བ་བཅུ་ཟེར་གྱི་ཡོད་རེད་གསུངས་རེད། དེ་ཡང་སྲོག་གཅོད་པ་དེ་ད་ནས་བཟུང་སྟེ་མི་བྱེད་བསམ་པ་ལྟ་བུ་སྲོག་གཅོད་པ་ཕར་སྤངས་ནས་དེ་ནི་སེམས་ཅན་གྱི་ནི་སྲོག་ཡ་སྲོག་བླུ་ག་ཚོད་བྱེད་ཐུབ་ཐུབ་ཚེ་ཐར་ག་ཚོད་གཏོང་ཐུབ་ཐུབ་འོ་ད་དེ་ལ་དེ་ནི་དེ་ལུས་ཀྱི་དགེ་བ་རྣམ་པ་བཅུ་ཡིན་གསུངས་རེད། དགེ་བ་བཅུ་ཡིན། དེའི་སྟེང་དུ་མ་བྱིན་པ་ལེན་པ་དེ་ལུས་ཀྱི་མི་དགེ་བ་གཉིས་པ་མ་བྱིན་པ་ལེན་པ་གསུངས་པ་དེ་རྐུ་མ་ཇག་པ་ད་གཡོ་སྒྱུ་ཁྲམ་གསུམ་གྱི་སྒོ་ནས་གཞན་ནོར་བདག་ཏུ་ལེན་པ་བྱེད་པ། དེ་དག་ཐམས་ཅད་ཡོངས་སུ་ཕར་སྤོང་བའི་གི་ཚུལ་ཁྲིམས་ལ་གནས་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ད་ནས་བཟུང་སྟེ་མ་བྱིན་པ་མི་ལེན་ཟེར་བ་ལྟ་བུའི་གི་ཁས་ལེན་སྡོམ་པ་དང་བཅས་པ་ཅིག་གི་སྟེང་དུ་ལ། དེ་ནས་སྦྱིན་པ་ག་ཚོད་ཐུབ་ཐུབ་གཏོང་གི་ཡིན་ཟེར་ནས་དགེ་བ་ཆོས་སྡུད་ཀྱི་ནི་སྡོམ་པ་གཉིས་པ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་གཉིས་པ། སྦྱིན་པ་གཏོང་བ་དང་མཆོད་སྦྱིན་བྱས་ནས་དད་པས་མཆོད་པ་ག་ཚོད་ཐུབ་ཐུབ་བྱེད་ཀྱི་ཡིན། སྙིང་རྗེས་སྦྱིན་པ་ག་ཚོད་ཐུབ་ཐུབ་གཏོང་གི་ཡིན་བསམ་པ་ལྟ་བུ་སྡོམ་པ་ཁས་ལེན་དུ་བཅས་པ་སྒོ་ནས་དེ་ནི་མཆོད་སྦྱིན་ག་ཚོད་ཐུབ་ཐུབ་བྱེད་འདོད་ཀྱི་ཅན་དེ། དེ་ནི་ལུས་ཀྱི་དགེ་བ་གཉིས་པ་ཡིན་གསུངས་པ་རེད། དེ་ནས་ལུས་ཀྱི་མི་དགེ་བ་རྣམ་པ་གསུམ་པ་དེ་འདོད་པས་ལོག་པར་གཡེམ་པ་དང་མི་སྲུན་སྤྱོད་པ་ཡོངས་རྫོགས་སྤོང་མ་ཐུབ་ན་ད་འདོད་ལོག་ལོག་སྤྱོད་གསུངས་བཞག་པ་དང་ལོག་གཡེམ་གསུངས་བཞག་རྒྱུ་ཅིག་ཁ་སང་གོང་ནས་འགྲེལ་བཤད་ཞུས་ཟིན་པ་དེ་རེད། དེ་ལྟ་བུ་འདོད་པས་ལོག་པར་སྤྱོད་པ་དེ་ངས་སྤོང་གི་ཡིན་བསམ་པ་ལྟ་བུ་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གསུམ་པ་དེ་ལེན་ནས། དེའི་སྟེང་དུ་ལ་དེ་ནས་ཚུལ་ཁྲིམས་ག་ཚོད་སྲུང་ཐུབ་ཐུབ་ལྟ་བུ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ནི་དགེ་བ་སྲུང་གི་ཡིན་ཚུལ་ཁྲིམས་སྲུང་གི་ཡིན་བསམ་པ་ལྟ་བུ་གི་དེ་ནས་དམ་བཅའ་ཁས་ལེན་དུ་བཅས་པ་ཅིག་གིས། དེ་ནས་ཀྱེ་འདོད་པས་ལོག་པ་མི་སྤྱོད་པ་ཙམ་གྱིས་ཀྱང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ངོ་བོ་དེ་འཕོ་ཐུབ་རྒྱུ་ཅན་གྱི་དགེ་རྩ་དེ་འདྲའི་རག་འགྲོ་རྒྱུ་ཅན་རེད་གསུངས་རེད། དེ་འདི་ཚུལ་ཁྲིམས་སྲུང་དགོས། དེ་ཚུལ་ཁྲིམས་སྲུང་དགོས་པ་ཅན་དེ་ལུས་ཀྱི་དགེ་བ་གསུམ་པ་ཡིན་གསུངས་རེད། ལུས་ཀྱི་དགེ་བ་རྣམ་པ་གསུམ་པོ་དེ་རེད། དེ་ནས་ངག་གི་མི་དགེ་བ་བཞི་པོ་ཕར་སྤོང་ནས་ངག་གི་དགེ་བ་བཞི་པོ་ཚུར་བླང་དགོས་ཚུལ་གསུངས་པ་རེད། ཡང་རྫུན་སྤོང་ནས་བདེན་པར་སྨྲ་དགོས་གསུངས་རེད། རྫུན་དེ་ནས་བཟུང་སྟེ་རྫུན་སྨྲ་བ་དེ་ཕར་སྤོང་ནས་རྫུན་མི་སྨྲ་ནས་དེའི་སྟེང་དུ་དེ་ནི་བདེན་པར་སྨྲ་གང་ཤེས་ཤེས་ཐམས་ཅད་དེ་བདེན་པ་བརྗོད་དགོས་ཀྱི་རེད་གསུངས་རེད། དེ་ངག་གི་དགེ་བ་གཅིག་ཡིན། དེ་ནས་ཕྲ་མ་སྤོང་ནས་མཁས་པ་གདོན་དགོས་ཀྱི་རེད་གསུངས་རེད། ད་ཕྲ་མ་མི་སྤོང་སྟེ་དེ་ནས་མཁས་པ་གདོན་རྒྱུ་གསུངས་རེད། ད་ང་རང་ཚོ་མི་དགེ་བཅུ་ཁ་སྤོང་བའི་ཚུལ་ཁྲིམས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལེན་ཐུབ་ཀྱི་མི་འདུག་ན་འགྲིག་གི་འདུག་དགེ་བ་བཅུ་ཁ་སྒྲུབ་པའི་གི་བྱེད་པའི་གི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བཅུ་ཁ་དེ་རང་གིས་སྲུང་ཐུབ་ཀྱི་མི་འདུག་ལེན་ཐུབ་ཀྱི་མི་འདུག་ན་འགྲིག་གི་འདུག་ད་འདི་ཧ་ལས་པའི་གི་གལ་ཆེ་པོ་ཅིག་རེད་ཤག་ཕྲ་མ་སྤོང་རྒྱུ་དེ། དཀྲུག་འདྲེ་དབྱེན་ཤན་བྱེད་པ་དང་དབྱེན་དཀྲུག་དཀྲུག་འདྲེ་བྱེད་བསྡད་པ། དཀྲུག་འདྲེ་དབྱེན་ཤན་ཟེར་གི་རེད་བ། མདོར་ན་ཕུ་དཀྲུག་མདའ་དཀྲུག་བྱེད་བསྡད་རྒྱུ་ཅན་དེ། དེ་ལ་ཕྲ་མ་ཟེར་གི་རེད། དབྱེན་དཀྲུག་བྱེད་བསྡད་མཁན་ཅན་དེ། ད་འདི་རང་ཕུང་མི་མཛད། རང་གཞན་གཉིས་ཀྱི་བདེ་སྐྱིད་ཐམས་ཅད་ཕུང་ལ་བཞག་མཁན་དེ་འདི་དཀྲུག་འདྲེ་དབྱེན་ཤན་བྱེད་བསྡད་པ་ཅན་དེ་དཀྲུག་འདྲེ་དཀྲུག་ཤན་བྱེད་བསྡད་པ་ཅན་དེ་སོགས་རེད། ད་འདི་ཧ་ལས་པའི་གི་གལ་ཆེན་པོ་ཅིག་བྱེད་དགོས་ཀྱི་འདུག་ང་རང་ཚོ་ཉོན་མོངས་ཕྲག་དོག་གི་ཀུན་ནས་བསླངས་ཏེ། ཕྲག་དོག་ཉོན་མོངས་དེ་དང་འདྲེས་པའི་གི་སྟོབས་ཀྱི་སྒོ་ནས་ཨ་ནི་ལུས་ངག་གི་སྤྱོད་པ་དེ་ཕྲ་མ་དབྱེན་དཀྲུག་རྐྱང་རྐྱང་བྱེད་འདུག་དུས་ཙ་ནས། མདོར་ན་འདི་འདྲའི་གི་ཕྲ་མ་དབྱེན་དཀྲུག་བྱེད་མཁན་ཅིག་བཟའ་ཚང་གཉིས་ཀྱི་བར་དུ་ལ་དབྱེན་དཀྲུག་བྱེད་མཁན་ཅིག་ཡོད་ན་བཟའ་ཚང་གཉིས་པོ་དེ་ཚེ་མི་ཚེ་གཅིག་ལ་བདེ་སྐྱིད་འོང་མི་བཅུག་པ་100%་རེད། བུ་སྤུན་གཉིས་ཀྱི་བར་དུ་ལ་དཀྲུག་འདྲེ་དབྱེན་ཤན་བྱེད་མི་ཅིག་ཡོད་ན་བུ་སྤུན་གཉིས་པོ་མཐུན་སྒྲིལ་མི་ཡོང་པ་100%་རེད། མཐུན་སྒྲིལ་མ་བྱུང་ན་བདེ་སྐྱིད་མི་ཡོང་པ་100%་རེད། ཕ་བུ་གཉིས་ཀྱི་བར་དུ་ཡོད་ན་ཕ་བུ་གཉིས། མི་ཚང་གཉིས་ཀྱི་བར་དུ་ལ་དཀྲུག་འདྲེ་དབྱེན་ཤན་བྱེད་མཁན་ཅིག་ཡོད་ན་མི་ཚང་གཉིས་པོ་དེ་མཐུན་ཐབས་མེད་པ་ཅན་ཅིག་མི་ཚང་གཉིས་པོ་མཐུན་ཐབས་མེད་ན་མི་ཚང་གཉིས་ལ་བདེ་སྐྱིད་བྱུང་ཐབས་རྩ་བ་ཉིད་ནས་མེད་པ་ཅན་ཅིག་འོ་དེ་ནང་བཞིན་གཅིག་གིས་གཅིག་གྲོང་སྡེ་གཉིས་ཀྱི་བར་དུ་ལ་དཀྲུག་འདྲེ་དབྱེན་ཤན་བྱེད་མཁན་གྱི་དཀྲུག་ཤིང་པ་གཅིག་ཡོད་ན། འོ་གྲོང་སྡེ་གཉིས་པོ་མཐུན་ལམ་རྩ་ནས་བྱུང་རྒྱུ་མེད་པ་ཅན་ཅིག་གྲོང་སྡེ་གཉིས་པོ་མཐུན་ལམ་བྱུང་རྒྱུ་མེད་པ་ན་བདེ་སྐྱིད་གྲོང་སྡེ་གཉིས་པོ་ལ་བྱུང་རྒྱུ་མེད་པ་ཅིག་100%་རེད། དེ་གི་ཕར་ལ་རིགས་འགྲེ་དང་བླ་མ་དང་སློབ་མའི་བར་དུ་དབྱེན་དཀྲུག་བྱེད་མཁན། ཕ་དང་བུ་གི་བར་ལ་དབྱེན་དཀྲུག་བྱེད་མཁན། བཟའ་ཟླ་ཚེ་རོགས་ཀྱི་བར་དུ་དབྱེན་དཀྲུག་བྱེད་མཁན། ཉེ་ཐག་མཐུན་སོང་གི་བར་དུ་དབྱེན་དཀྲུག་བྱེད་མཁན། གཉེན་ཉེ་ཡག་གི་བར་དུ་ལ་མཐུན་དཀྲུག་ཡ་གར་སི་གར་དཀྲུག་ཤིང་རྒྱག་མཁན། གྲོང་རོང་ཁྱིམ་མཚེས་ཀྱི་བར་དུ་ལ་དཀྲུག་འདྲེ་དབྱེན་ཤན་བྱེད་མཁན། གྲོང་སྡེ་དང་གྲོང་སྡེ་བར་ལ་ཆོལ་ཁ་ཚོ་ཁ་དང་ཚོ་པའི་བར་དུ་ལ་དཀྲུག་འདྲེ་དབྱེན་ཤན་བྱེད་མཁན། ད་དེ་གི་ཉེན་ཁ་ཚ་བ་ཅན་གྱི་རྩ་བ་ནས་མེད་པ་ཅན་གྱི་ད་ང་རང་ཚོ་མི་རིགས་ལག་ལེན་རེད། ང་རང་ཚོ་གི་ཕ་མི་ཕྱི་ལོགས་མི་དང་རྒྱ་སྐད་ཀྱི་འདུག་ལ། ཅིག་ཁ་གདོང་དགོས་ཡ་དང་མཛུབ་བཙུགས་དགོས་ཡ་གང་ཡང་མི་འདུག་ང་རང་ཚོ་རང་རང་སོ་སོར་ཚུར་ལྟོས་དུས་ཧ་གོ་གི་འདུག་བ། ང་རང་ཚོ་གི་ཆོལ་ཁ་གསུམ་གི་བར་ལ་དཀྲུག་འདྲེ་དཀྲུག་ཤིང་བྱེད་མཁན་བྱས་ན་ཆོལ་ཁ་གསུམ་པོ་དང་མཐུན་ལམ་བྱུང་མི་ཐུབ་པ་100%་རེད། ཟེར་ཆོག་ན་འདྲ། མ་ཆོག་ན་འདྲ། ཟེར་ངོས་ཟེར་ཀྱང་འདྲ། མ་ཟེར་ཀྱང་འདྲ་སྟེ། ང་རང་ཚོ་གི་དཀྲུག་འདྲེ་དཀྲུག་ཤིང་བྱེད་མཁན་དེ་ཆོལ་ཁ་གསུམ་གི་ནང་ལོགས་ལྷག་རྒྱུ་མཚན་དེ་ལ་བརྟེན་ནས་ངའི་ཆོལ་ཁ་དེ་ཆེ་བ་དགོས་ནས་འཇིགས་པ་ཡིན་པས་ན་ཁེགས་དགོས། ཁོའི་ཆོལ་ཁ་དེ་སྡུག་པ་ཡིན་པས་ན་ཕམ་རྒྱག་དགོས་བསམ་པའི་ཀུན་སློང་དེ་ཁུར་ནས། ཨེ་ནས་ནང་གི་འཐབ་རྩོད་རྐྱང་རྐྱང་སྟེང་དུ་འཁྲུག་རྩོད་རྐྱང་རྐྱང་ཚེ་མི་ཚེ་ཐམས་ཅད་ཕར་ཟད། རྒྱ་གར་བཞིན་དུ་མཉམ་པ། དཔུང་པ་བཞིན་དུ་མཉམ་འཁྱེར་བྱེད་རྒྱུ། རྐང་པ་བཞིན་དུ་མཉམ་བཙུགས་བྱེད་རྒྱུ། གོམ་པ་མཉམ་བཞིན་དུ་མཉམ་སྤོ་བྱེད་རྒྱུ་གི་དེ་བསམ་མནོ་བྱ་བ་ཐམས་ཅད་དེ་ན་བརླག་རང་ནང་མ་ནས་རྐྱང་རྐྱང་དེ་དགྲ་ཕ་སྐད་བཅད་པའི་སྟ་རེ་མེད་པ་ལ་རང་ཚོང་གི་ཉོ་བའི་རྡོ་ལ་ཟེར་ལྟ་བ་ང་ཚོ་འཇིག་རྟེན་དཔེ་ཡོད་པ་དེ་ནང་བཞིན་ཅན་གྱི་བྱས་ནས་ནང་འོ་ན་རྐྱང་རྐྱང་ཅན་གྱི་མ་འགྲིག་པ་ཅན། དཀའ་ངལ་ནང་ང་རང་ཚོ་གི་སྤྱི་ཚོགས་ཀྱི་མི་སེར་མང་པོ་ཅིག་དུས་ད་ལྟ་བར་དུ་ཟད་ཚར་རེད། བར་སྐབས་ཅིག་ལ་བདེ་སྐྱིད་ཕུན་སུམ་ཚོགས་པ་འདྲ་བྱུང་རེད། ད་ཡང་དེ་རིང་ཁ་སང་ཡང་བལྟས་ཚོད་ཀྱིས་ཟ་ངེ་ཟི་ངེ་ཡང་འགོ་བཙུགས་གི་འདུག་བ། དེ་འདྲའི་བཙུགས་ཚར་ནས་བཟུང་དེ་ལ་དཀྲུག་འདྲེ་ཡིན་ཤེས་པ་དེ་འདྲའི་གི་རྒྱུ་ཆ་བྱས་ནས་ཁམས་གསུམ་ཐམས་ཅད་ཕུང་ལ་བཞག་པ་དང་སྡུག་བསྔལ་ལ་བཞག་དགོས་རྒྱུ་ཅིག་དེ་འདྲའི་རེད། འདི་ཆེ་ས་ནས་ཅིག་ཆོལ་ཁ་གསུམ་ཟེར་ན་འགྲིག་གི་འདུག་རྒྱལ་ཁབ་རྒྱལ་ཁབ་བར་དུ་འགྲིག་གི་འདུག་ཆུང་ས་ནས་བཟའ་ཚང་གཉིས་དང་བུ་སྤུན་གཉིས་ཀྱི་བར་དུ་བླ་སློབ་གཉིས་ཀྱི་བར་དུ་ཡིན་ན་དཀྲུག་འདྲེ་དཀྲུག་ཤིང་བྱས་པ་དེ་ཧ་ལས་པའི་གི་ཉེན་ཁ་ཚ་བ། ཧ་ལས་པའི་གི་སྡིག་ཅན་གྱི་གང་ཟག་ཅན་གྱི་ཡིན་དུས་འདི་ཧ་ལས་པའི་གི་དོགས་ཟོན་བྱེད་དགོས་པ་ཅན་གྱི་རང་སེམས་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་རང་སེམས་རང་ལ་མཛུབ་མོ་བཙུགས་རྒྱུ་ཀྱང་ངོ་སྤྲོད་བྱེད་རྒྱུ་དོགས་ཟོན་བྱེད་རྒྱུ་དེ་མི་རེ་འགན་རེ་འཁུར་དགོས་ཀྱི་འདུག་མ་རྩ་བ་ཉིད་ནས་ཡོང་ན་མི་འདུག་འོ་དེ་རེད། དེ་ནང་བཞིན་བྱས་ནས་ཆོས་བརྒྱུད་བཞི་གི་བར་དུ་ལ་དཀྲུག་འདྲེ་དཀྲུག་ཤིང་བྱེད་མཁན་ཅིག་གི་མི་ཤེས་ཤེས་མདོག་བྱེད་མཁན་ཁ་ཤས་ལྷག་ནས། དེ་ནས་ཁོའི་ཆོས་ལུགས་དང་ཆོས་བརྒྱུད་པ་དེ་ཡག་པོ་ཡིན་པའི་རྒྱུ་མཚན་གྱིས་ཁེ་དགའ་དགོས། གཞན་གྱི་ཆོས་ལུགས་དང་ཆོས་བརྒྱུད་དེ་སྡུག་པོ་ཡིན་པའི་རྒྱུ་མཚན་གྱིས་ཕམ་རྒྱག་དགོས་བསམ་པའི་གི་ཀུན་སློང་དེ་ཁོ་ནས། དེ་ནས་དཀྲུག་འདྲེ་དཀྲུག་ཤིང་གིས་བྱས་དབྱེན་དཀྲུག་གིས་བྱས་ཡོང་དུས་ཨ་ནི་ཆོས་བརྒྱུད་ཀྱི་ཆོས་བརྒྱུད་བར་དུ་ལ་མཐུན་སྒྲིལ་དེ་འོང་ཡ་རྩ་ནས་མེད་བཞག་པ་ཅན་གྱིས། ཆོས་བརྒྱུད་བར་དུ་མཐུན་སྒྲིལ་ཡོང་རྒྱུ་མ་འདོད་ན་བདེ་སྐྱིད་ཕུན་སུམ་ཚོགས་རྒྱུ་ཕར་བཞག་དང་མཉམ་གྱི་ལུང་པ་ཡར་གང་། ཚེ་སྟོད་ལས་ཚེ་སྨད་སྡུག་པ། ཚེ་སྨད་ལས་ཕྱི་མ་སྡུག་པ། ཕྱི་མ་ལ་ངན་སོང་དམྱལ་བ་མནར་མེད་པའི་གནས་ལ་ཐུན་མོང་མེད་པའི་འགྲོ་མཁན་གྱི་ལས་ཡར་བསགས། དེ་འདྲའི་བྱེད་མཁན་ཉེན་ཁ་ཚ་པོ་ཞེ་དྲག་རེད། འདི་སོགས་ཐམས་ཅད་ཧ་ལས་པའི་གི་གལ་ཆེན་པོ་དང་ཉེན་ཁ་ཚ་པོ་ཞེ་དྲག་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་བླ་མ་མི་ཕམ་ཚང་གིས། ས་གཞི་སྐྱོང་བའི་གི་རྒྱན་ཡོངས་སུ་ཁྲིད་པའི་སྐབས་སུ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཚང་གིས་ཡང་ཅིག་མི་དཔོན་དང་བླ་དཔོན། མི་ཤེས་དང་བླ་དཔོན་ཐམས་ཅད་དུ་འཁོར་གྱིས་བསླུས་པའི་གི་ལོ་རྒྱུས། བླ་མ་དང་དཔོན་པོ་འཁོར་གྱིས་བསླུས་སོང་ནས་དེ་གི་ལོ་རྒྱུས་ཞེ་དྲག་གི་ས་བཤད་ཁོང་གིས་མཛད་གི་འདུག་བ། དེ་རྒྱུ་མཚན་ཞེ་དྲག་ལྡན་པ་རེད། མི་ཤེས་ཡིན་ཀྱང་འདྲ་བླ་དཔོན་ཡིན་ཀྱང་འདྲ་སོ་སོའི་འགན་དེ་སོ་སོས་འཁུར་མི་ཐུབ། སོ་སོའི་འགན་འཁུར་རྒྱུ་དེ་སུ་ལ་ཡང་གང་ཐུབ་ཐུབ་ཀྱི་ཕན་ཐོགས་དེ་བྱེད། གནོད་པ་དེ་སུ་ལ་ཡང་མི་བྱ་བསམ་པའི་དམ་བཅའ་གཅིག་གི་ལག་ལེན་བསྟར། ག་ཚད་ཐུབ་ཐུབ་དུ་གང་ཤེས་ཤེས་གང་འཇོན་འཇོན་བདེན་པ་དྲང་མོ་བཟོ་ཡ་ཡོ་བྱ་ཆོག་མེད་པའི་ཅིག་གི་འགན་འཁུར་དགོས་པ་ལ་དེ་འཁུར་མི་ཐུབ། བླ་མ་བླ་ཆེན་ཡིན་ཀྱང་འདྲ། དཔོན་པོ་དཔོན་ཆེན་ཡིན་ཀྱང་འདྲ། རང་གི་གཡོག་པོ། སྐྱེ་དམན། འཁོར་སློབ་མ་གཡོག་པོ་གཡོག་ཕོ་མོ་དེ་འདྲའི་གཅིག་གཉིས་གཅིག་གི་ཁ་ལ་རྒྱུག་འཁོར་ལ་རྒྱུག་དེ་མ་གཏོགས་དེ་ལ་རྒྱང་རིང་ཚོ་ལྟ་ཡང་མ་ཐུབ། དེ་གི་ཕྱི་ལོགས་ཕ་གི་ལ་རིག་ཡང་མ་ཐུབ། ཤེས་ཡང་ཤེས་ཚོད་ཡང་མ་བྱུང་། ཤེས་ཚོད་ཤེས་ཡང་མ་འཇོན། དེ་ནས་རང་གི་མདུན་དུ་ན་དཀྲུག་འདྲེ་དབྱེན་ཤིང་བྱེད་མི་ཁ་ཤས་ཡོད་དགོས་པ་དེའི་ཁ་ལ་རང་རྒྱུག་ནས་དེ་དཔང་རྟགས་དུ་བཟུང་བདེན་དཔང་དུ་བཟུང་ནས་དེའི་ཁ་ལ་རྒྱུག་དེ་ནས་ཞབས་འདྲེན་ཞེ་དྲག་ཞུ་གི་ཡོད་རེད། བླ་སློབ་བར་གྱི་དམ་ཚིག་འཁྲུག་འོ་དེ་ནང་གི་གཅིག་གིས་གཅིག་གི་དཔོན་དང་འབངས་འཁོར་གཉིས་ཀྱི་བར་དུ་ལ་ཡང་བརྩི་མཐོང་མེད་པའི་སྟེང་དུ་བཤད་སྐུལ། ཕར་སྨད་པའི་སྟེང་དུ་ལ་ཚུར་ལ་ཡ་ལན། ཕར་བཤད་པ་ཉན་མཁན་མེད་པའི་ཐོག་ཏུ་ལ་དེ་ནས་གཅིག་སྡོང་དགྲ་ལུང་པ་གི་ཡར་བསྟན་ཆོས་ལུགས་དང་ཆོས་ལུགས་ཀྱི་བར་དུ་ཆོལ་ཁ་དང་ཆོལ་ཁ་གི་བར་དུ། ཆུང་ས་ནས་བུ་སྤུན་དང་བཟའ་ཟླ་གཉིས་ཀྱི་བར་དུ་ལ་ཚང་མ་མཐོང་ན་སྒོ་ལ་བཞག་བསྡད་མཁན་དེ་འདི་ཕྲ་མ་ཟེར་མཁན་ལྟ་བུ་འདི་དང་དབྱེན་འདྲ་དབྱེན་གཏུག་བྱེད་མཁན་གཏོར་བཤིག་དབྱེན་དཀྲུག་གཏོང་བསྡད་མཁན་འོ་དེ་རེད། ད་འདི་ལྟ་བུ་ཕྱིན་ཆད་ཀྱི་ཉེན་ཚབས་ཆེ་བ་དེ་ནི་ཕལ་ཆེར་མེད་མཁན་འདྲ་བོ། དེ་རིང་ཁ་སང་དུས་ཚོད་ནང་ཙམ་དུ་བཞག་ན་ཡང་མི་ཐམས་ཅད་ལ་ཤེས་ཚད་ཆུང་ཆུང་། རང་ཚུགས་བཟུང་མི་ཐུབ་པ། འོ་དེ་ནང་བཞིན་ཅན་གྱི་རང་གི་འགན་དེ་རང་གིས་འཁུར་མི་ཐུབ་པའི་གི་སོ་སོ་སྐྱེ་བོ་སུ་འདྲ་ཅིག་ན་དེ་འདྲའི་གྱུར་པའི་གི་དུས་ཚོད་འདི་ལ་ཨ་ནི་དཀྲུག་ན་དཀྲུག་བདེ་པོ། དཀྲུག་ལས་སླ་པོ། དབྱེན་དཀྲུག་བྱེད་སླ་པོ། འོ་དེ་ལྟ་བུ་ཅན་གྱི་དུས་ཚོད་ནང་ཙམ་ཡིན་དུས་འདི་སོགས་ཐམས་ཅད་ཀྱི་གནད་འགག་དེ་ཤེས་པ་བྱས་ནས། ཅིག་ས་ཀ་ཀའི་རྡོ་འབའ་འབུ་གནས་སྐོར་ཆོས་སྦྱིན་འགྲོ་བའི་དུས་ཚོད་ཡིན་ན་འདྲ། ལྷ་སྐུ་རྟེན་གསུམ་མཇལ་བའི་དུས་ཚོད་ལྷ་བླ་མའི་མདུན་དུ་ཡིན་ན་ཡང་ད་གྲུབ་འབྲས་ཡིད་འཕྲོག་འདི་བྱས་པ་ལྟ་བུ་འདི་འདྲའི་ཅན་གྱི་བྱས་པ་དེ་གི་ཉེས་པ་ཆེན་པོ་ཅན་གྱི་ཡིན་པ་དེ་ཧ་དེ་གོ་བ་བྱས་ནས་རང་རང་སོ་སོ་གི་ཅིག་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེ་བླངས་ནས་ད་ནས་བཟུང་སྟེ་ངས་ཚུར་ཕྲ་མ་སྤོང་བ་བྱེད་ཀྱི་ཡིན། དབྱེན་དཀྲུག་མི་བྱེད་བསམ་པ་ལྟ་བུ་ཅན་གྱི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེ་བླངས། དེའི་སྟེང་དུ་ན་ལ་དེ་ནས་ཅིག་མཁན་པ་འདྲ་གདོང་ཐུག་ན་ཁྱེད་ཚོས་ཀྱི་རྒྱ་གར་དང་རྒྱ་གར་བར་དུ་ལ་དམག་དང་དགྲ་གྱོད་དེ་སོགས་དང་གི་དགྲ་འདུམ་ཐུབ་ཀྱི་འདུག་ན་དགྲ་འདུམ་པ་བྱེད། འོ་གྱོད་འདུམ་ཐུབ་པ་འདུག་ན་གྱོད་ཐག་བཅད་ནས་གྱོད་དེ་ཐམས་ཅད་ཁྲིག་ཁྲིག་བྱེད། དགྲ་འདུམ་ཐུབ་ན་དགྲ་གྱོད་འདུམ་དང་གྱོད་ཆུང་ལུགས་ཀྱི་ཅིག་མཁན་པ་ཆུང་ངུ་ཡོད་པ་དུང་ཆོས་ནས་བཟུང་དེ་ལ་ཅིག་མཁན་པ་ཐམས་ཅད་ཚུར་འདུམ་ཐུབ་དང་། འོ། དེ་ནས་ག་ཚོད་ཐུབ་ཐུབ་ཀྱི་དགེ་བ་དེ་ལ་བླངས་ན་གསུངས་པ་ཅན་གྱི་དེ་རེད། དེ་བྱས་པ་དེ་ཧ་ལས་པའི་གི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་འདི་འདྲ་ཅིག་བླངས་ནས་ཉམས་སུ་ལེན་ཐུབ་ན། ང་རང་ཚོ་གི་དེ་རིང་ཁ་སང་གི་སྤྱི་ཚོགས་དུས་ཚོད་ནང་ཚོ་གི་འགྲོ་སྟངས་སྐྱེ་བོ་ཕོ་མོ་ཐམས་ཅད་ཀྱི་བསམ་བློ་འཁོར་སྟངས་ཚུན་ཆད་ཧ་ལས་པའི་གི་ད་ཕྲ་མ་བྱེད་རྒྱུ་འདི་ཉེན་ཚབས་ཆེན་པོ་ཉེན་ཁ་ཆེན་པོ་ཅན་གྱི་འདི་སྤོང་ཐུབ་ན་དགེ་ཕན་ཆེན་པོ་ཅན་གྱི་དུས་ལ་བབ་པ་ཅན་གྱི་དེ་འདྲ་རེད་འདུག་དུས། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཚང་གིས་གསུངས་པ་ནང་བཞིན་ཅན་གྱི་བྱས་ནས་ག་ཐུབ་ཀྱི་འདུག་ན་རང་རང་སོ་སོའི་ཚུགས་དེ་རང་རང་སོ་སོའི་སེམས། འདུག་ས་ལ་བཀུག་བཙུགས་ནས་ཏག་ཏག་བསྡད་ཐུབ་པ་ཅིག་ཁྱེད་རང་བྱེད་ཆོག་རྒྱུ་ཅན་གྱི་ལས་འགན་དེ་ཁྱེད་རང་འཁུར་ཐུབ་པ་ཅིག་བྱེད་མི་ཆོག་རྒྱུ་གི་ལས་འགན་དེ་ཁྱེད་རང་འཁུར་ཐུབ་པ་ཅིག་རང་ཚུགས་དུ་ཟིན་ཏེ་བསྡད་ཐུབ་ན། དེ་ནས་གྲུབ་འབྲས་ཡོང་ཤེས་བྱེད་མཁན་ཅིག་སླེབས་འོང་ནའང་ཁྱོད་ལ། ཁྱོད་དེའི་རྗེས་སུ་ལ་སྣ་ནས་ཕུག་དགོས་ཡ་མ་རེད་དུ་ཁྲིད་ཐུབ་ཀྱི་མ་རེད། ཁ་ལ་ལྟ་ས་ནས་བཀན་དགོས་མི་འདུག་དུ་ཁ་ལོ་བཞུ་ཐུབ་ཀྱི་མ་རེད། དེ་རང་ཚུགས་དུ་རང་གིས་ཟིན་ཐུབ་ན། བླ་མ་ཡིད་བཞིན་ནོར་བུ་ཚང་གིས་གསུངས་པ་ནང་གི་ཅིག་འདི་རང་ཚུགས་ཟིན་གཞན་སེམས་མ་དཀྲུག་རང་ཚུགས་མ་ཤོར་གསུངས་པ་འོ་དེ་རེད། དེའི་ཐོག་ལ་གནས་ཐུབ་མཁན་བྱུང་ན་གྲུབ་འབྲས་དཀྲུག་ཤིང་ཞེ་བོ་གནོད་པ་བྱེད་ཐུབ་ཀྱི་མ་རེད། དེ་མི་ཐུབ་ཚར་ནས་བཟུང་སྟེ་དེ་ལས་སླ་པོ་ཞེ་དྲག་རེད། འདི་རྗེས་སུ་རྒྱུག་ཚར་ནས། ཧ་ལས་པའི་གི་ཉེན་ཁ་ཚ་པོ་རེད་འདུག་དེ་བྱེད་དུས་འདི་ལྟ་བུ་གི་ཅིག་ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས་རེ་ལེན་ཐུབ་ན། དགེ་བ་ཆོས་སྡུད་ཀྱི་འདི་ལྟ་བུ་གི་ལས་ཀ་རེ་བྱེད། དགྲ་གྱོད་ལ་སོགས་པ་དེ་སོགས་ཐམས་ཅད་ཚུར་འདུམ་པ་བྱས་ནས་ཅིག་གྱོད་གཏོང་རྒྱུ་དང་དགྲ་སྒྲིག་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་བྱེད་ཐུབ་ན་ཧ་ལས་པའི་གི་དགེ་རྩ་ཆེན་པོ་རེད་འདུག་ཕན་ཐོགས་ཆེན་པོ་རེད་འདུག་གསུངས་པ་རེད། དེ་བྱེད་ཐུབ་པ་དེ་ངག་གི་དགེ་བ་གཉིས་པ་ཡིན་ན་གསུངས་རེད། དེའི་ནང་གི་ཚིག་རྩུབ་སྤངས་ནས་སྙན་པ་བརྗོད་པ་སྙན་པ་སྨྲ་དགོས་གསུངས་ཏེ། གཞན་ལ་ཚིག་རྩུབ་པོ་ཐམས་ཅད་ཕར་སྤངས་ནས་དེ་ནས་སྙན་པ་སྨྲ་བསྟོད་པ་བྱེད། ཁོ་ལ་ཡོད་པའི་གི་ཡོན་ཏན་འཇོན་ཐང་དེ་སོགས་ཐམས་ཅད་ཡར་བརྗོད། ཁོ་གི་སྐྱོན་ཐམས་ཅད་བརྗོད་རྒྱུ་ཕར་སྤོང་བ་བྱེད་པ་དེ་ངག་གི་དགེ་བ་གསུམ་པ་ཡིན། ངག་འཁྱལ་དེ་སོགས་ཐམས་ཅད་སྤངས་ནས་རང་གི་ག་ཚད་ཐུབ་ཐུབ་ཁ་ཏོན་བྱེད་པ་དང་དོན་ཡོད་པ་སྨྲ་བ་བྱེད་པ་དེ་སོགས་ཐམས་ཅད་དེ་ངག་གི་དགེ་བ་བཞི་པ་ཡིན་གསུངས་པ་འོ་དེ་སོགས་ཐམས་ཅད་རེད། དེ་བཞིན་དུ་ཡང་བརྣབ་སེམས་སྤངས་ནས། དེ་ནས་གཏོང་སེམས་འཆང་དགོས་ཀྱི་རེད་གསུངས་ཏེ། ད་འདི་ཡང་ང་ལ་ཡོད་ན་དགའ་ཆེ། འདི་ཡང་ང་ལ་རག་ན་དགའ་ཆེ་བསམ་པ་ལྟ་བུ། ཉོན་མོངས་འདོད་ཆགས་ཀྱི་ཀུན་ནས་བསླངས་པའི་གི་བརྣབ་སེམས་རྐྱང་རྐྱང་ཞིག་མཐོང་ཚད་རིག་ཚད་ཐོས་ཚད་དྲན་ཚད་ཐམས་ཅད་དེ་གི་རང་ལ་དགོས་སྣང་བྱ་རྒྱུ་ཅན་དེ་ཕར་སྤངས་ནས་ཆོག་ཤེས་པ་གི་ཆུང་སེམས་འདྲ་པོ་བྱས་ནས། དེ་ནས་སྤོང་བའི་གི་སྡོམ་པ་ཚུལ་ཁྲིམས་ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས་རེ་བླངས་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱིས་ཡོངས་སུ་ཟིན་དགོས་པ་ཅིག་གི་དེའི་སྟེང་དུ་ལ། དེ་ནས་ག་ཚོད་གཏོང་ཐུབ་ཐུབ་ཅིག་གི་ཡར་གྱི་དད་པའི་མཆོད་པ་ཅིག་ག་ཚོད་གཏོང་ཐུབ་ཐུབ་ཅིག་གི་མ་གི་སྙིང་རྗེ་སྦྱིན་པ་དང་མ་ཐུབ་ན་ཡང་ཅིག་གཏོང་ག་ཚོད་ཐུབ་ཐུབ་གཏོང་བསམ་པ་ལྟ་བུ་གཏོང་སེམས་འཆང་དགོས་ཀྱི་རེད་གསུངས་རེད། དེ་ཡིད་ཀྱི་དགེ་བ་དང་པོ་ཡིན། དེ་བཞིན་དུ་གནོད་སེམས་ཞེ་སྡང་གི་ཀུན་ནས་བསླངས་ཏེ་ཕ་རོལ་པོ་དེ་ཕམ་པ་བྱེད་དགོས་བརླག་པར་བྱེད་དགོས་བསམ་པ་ལྟ་བུ་ཅན་ཅིག་གི་གནོད་སེམས་ཐམས་ཅད་ཕར་སྤངས་ནས་སྤོང་བའི་སྡོམ་པ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ལ་གནས་པའི་སྟེང་དུ་ལ། དེ་ནི་དགེ་བ་ཆོས་སྡུད་ཚུལ་ཁྲིམས་དེ་ཕན་སེམས་ག་ཚོད་ཐུབ་ཐུབ་དུ་རང་གི་ལུས་ངག་ཡིད་གསུམ་དུ་རྒྱུ་རྫས་ལོངས་སྤྱོད་ལ་སོགས་པ་ཐམས་ཅད་ཀྱི་ཆེ་ཕན་ཆུང་ཕན་དུ་ཕན་ཐོགས་པར་གྱུར་ཅིག་བསམ་པའི་སྨོན་ལམ་དེ་ཕན་ཐོགས་དང་བསམ་པ་ལྟ་བུའི་རེ་བ་བརྒྱབ། དེ་ནི་ག་དུས་ཕན་ཐོགས་པའི་དུས་ཚོད་དུས་ལ་བབ་ན། དེ་དུས་དང་དུ་ཡོངས་སུ་བླངས་ནས་ཕན་ཕྱོགས་ཞུ་རྒྱུ་ཅན་གྱི་དེ་གལ་ཆེན་པོ་དེ་འདྲ་རེད། ད་དེ། དེ་ནི་ཡིད་ཀྱི་དགེ་བ་རྣམ་པ་གཉིས་པ་ཡིན་གསུངས་པ་རེད། ཕན་སེམས་སྒོམ་པ་དེ་ནི་ཡིད་ཀྱི་དགེ་བ་གཉིས་པ་ཡིན། དེ་ནི་ལོག་ལྟ་སྤངས་ནས་ཡང་དག་པའི་ལྟ་བ་རྒྱུད་ལ་བསྟེན་དགོས་གསུངས་པ་ཅན་རེད། ད་ཉིད་དུ་མི་དགེ་བཅུ་ལས་ལོག་ལྟ་སྐྱེ་གསུངས། ལོག་ལྟ་འདི་ཡོད་ཚར་ནས་བཟུང་སྟེ་ད། དམྱལ་བ་ངན་སོང་ལ་སོགས་པའི་གནས་མ་གཏོགས་འགྲོ་ས་མེད་རྒྱུ་ཅན་དེ་རེད། ལོག་ལྟ་ཐམས་ཅད་གོང་ནས་སྐྱེ་འགྲེལ་བཤད་རྒྱས་ཚར་ཚུལ་ཚེ་སྔ་ཕྱི་མེད་པ་ལས་རྒྱུ་འབྲས་མེད་པ་དགེ་བཅུ་བསྒྲུབས་ན་ཕན་པ་མེད། མི་དགེ་བཅུ་པོ་སྤོང་ན། ཕན་པ་མེད་ཟེར་བ་ལྟ་བུ། མི་དགེ་བཅུ་ལ་སྤྱད་ན་ཉེས་པ་མི་འབྱུང་། དགེ་བ་བཅུ་ལ་སྤྱད་ན་བདེ་བ་མི་འབྱུང་ཟེར་བ་ལྟ་བུ་དེ་སོགས་ཐམས་ཅད་ལོག་ལྟ་རེད། དེ་ལྟ་བུའི་ལོག་པར་རྟོག་པ་ཐམས་ཅད་དེ་ཕར་སྤངས་ནས་མི་དགེ་བཅུ་ནི་ལོག་ལྟ་གཅིག་ཤོས་ཡིན་པ་དེ་ཕར་སྤངས་པའི་གི་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་གནས་ནས། དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཐམས་ཅད་ཀྱི་ནང་ནས་ད་མཆོག་ཏུ་གྱུར་པ་དེ་ཡང་དག་པའི་ལྟ་བ་རང་རྒྱུད་ལེན་དགོས་ཀྱི་ཅིག་དེ་རེད། ཡང་དག་པའི་ལྟ་བ་འདི་ལ། དེ་ནི་མྱ་ངན་ལས་འདས་པ་ཆུང་ཆུང་དེ་ནི་ཉན་ཐོས་དང་རང་སངས་རྒྱས་ཀྱི་འབྲས་བུ་ཐོབ་པའང་ཡང་དག་པའི་ལྟ་བ་འདི་ལ་བརྟེན་ནས་བྱུང་བ་རེད། ས་བཅུ་གིས་བསྡུས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐམས་ཅད་ཀྱི་སྤོང་བ་དང་རྟོགས་པའི་ཡོན་ཏན་ཐམས་ཅད་ཡང་དག་པའི་ལྟ་བ་འདི་གི་འབྲས་བུ་རེད། དེ་ནང་གི་འབྲས་བུ་མཆོག་ཏུ་གྱུར་པ་དེ་སངས་རྒྱས་ཀྱི་ས་ཡོངས་སུ་དག་པ་རྟེན་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་དང་བཅས་པའི་སངས་རྒྱས་ཀྱི་སས་བསྡུས་པའི་ཡོན་ཏན་ཐམས་ཅད་ཡང་དག་པའི་ལྟ་བ་འདི་གི་རྒྱུ་རྐྱེན་བྱས་ནས་བྱུང་དགོས་པ་ཅིག་ཡིན་དུས་ཡང་དག་པའི་ལྟ་བ་འདི་ལས་དགེ་བ་སྟོབས་ཆེ་བ་ཅན་དང་། རྩ་ཆེ་བ་ཅན་གྱི་ནི་དགེ་བ་སྒྲུབ་རྒྱུ་གཏན་ནས་མེད་པ་ཡིན་དུས་ད་གལ་ཆེ་བའི་ནང་གི་ཆེ་ཤོས་དེ་དེ་རེད་བསམ། དེ་ལ་རྒྱུད་ལ་བརྟེན་ཅི་ཐུབ་བྱེད་རྒྱུ་ཅན་གྱི་གདམས་པ་ལེན་ཁས་ལེན་བཟང་དེའི་སྟེང་དུ་ལ་དེ་ནི་ཡང་དག་པའི་ལྟ་བ་ལ་བསླབ་ཐུབ་ན་ད་དེ་ཡིད་ཀྱི་དགེ་བ་གསུམ་པ་ཅན་གྱི་ཡིན་ནི་གསུམ་པ་ཅན་ཨོ་དེ་རེད་འདུག་དེ་དག་གི་ནི་རྣམ་སྨིན་གྱི་འབྲས་བུ་ནི་མཐོ་རིས་གསུམ་གང་རུང་ལ་སྐྱེ་འགྲོ་གི་རེད་གསུངས་རེད། ད་དེ་ལྟ་བུའི་གི་དགེ་བ་རྣམ་པ་10་པོ་དེ་ཚུལ་བཞིན་དུ་སྒྲུབ་པའི་ཁས་ལེན་སྡོམ་པ་དང་མཐུན་པ་ཅན་དུ་སྡོམ་པ་དམ་ཚིག་ཚུལ་ཁྲིམས་ཉེས་སྤྱོད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱིས་ཡོངས་སུ་ཟིན་པ་ཅན་གྱི་དགེ་བ་10། མི་དགེ་10་པོ་ཕར་སྤོང་བ་བྱེད་པའི་གི་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱིས་ཡོངས་སུ་ཟིན་པའི་སྟོབས་ཀྱི་སྒོ་ནས་མི་དགེ་བ་10་པོ་དེ་ཕར་སྤོང་། དེ་འདྲའི་བྱས་པ་ཙམ་གྱིས་དེ་ནི་འབྲས་བུ་རྣམ་སྨིན་གྱི་འབྲས་བུ་དེ་དེ་འདྲའི་ཞིག་ཐོབ་ན་ད་ཁྱོད་ཅི་སྡུག་ན་ཡང་མཐོ་རིས་མི་གི་ལུས་རྟེན་དང་ལྷ་དང་ལྷ་མ་ཡིན་མཐོ་རིས་གསུམ་པོ་གང་རུང་ལ་ལོ་ད་མ་ངན་སོང་གསུམ་ལ་ཟག་མི་སྲིད་པ་དེ་100%་རེད་གསུངས་པ་རེད། མཐོ་རིས་གསུམ་སྐྱེ་གི་རེད་གསུངས་རེད། དེའི་སྟེང་དུ་ལ། ད་ཡང་དེ་གར་ཟེར་གི་རེད། ལྷ་མིའི་ཐད་དུ་ཚངས་པའི་ཐད་ཉན་རང་བྱང་སེམས་ཐེག་པ་བོ་གསུངས་པ་ནང་བཞིན་བྱས་ནས་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པས་ཡོངས་སུ་ཟིན་པ་ཁྱད་པར་དུ་ཀུན་སློང་དེ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་ཀུན་སློང་གིས་ཡོངས་སུ་ཟིན་པ་ད་གིན་མི་དགེ་10་པོ་སྤངས་པ་འདིའོ་སེམས་ཅན་ཐམས་ཅད་རང་གི་མ་ཤེས་དྲིན་དྲན་དེ་བས་དྲིན་གཟོ་བའི་གི་ཆེད་དུ་ལ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སྤོང་བའི་ཆེད་དུ་ཡིན། བདེ་བ་ལྡན་པའི་ཆེད་དུ་ཡིན་བསམ་པ་ལྟ་བུ་དེའི་ཆེད་དུ་ལ་དགེ་བ་10་པོ་དེ་སྒྲུབ། སྡིག་པ་མི་དགེ་བ་10་པོ་དེ་སྤོང་བསམ་པའི་ཀུན་སློང་གཅིག་གིས་ཟིན་ན་ནི། དེ་ནི་ཁྱོད་ཐར་པ་དང་ཐམས་འཁོར་བ་རིགས་དྲུག་པོ་འདི་ལས་ཕྱི་ལོགས་ལ་ཐར་ནས་དེ་ནི་ཐར་པར་ཐོབ་པའི་རྒྱུ་དགེ་རྩ་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ནི་ད་གར་ཟེར་གི་རེད། ང་རང་ཚོ་གི་ཐར་པ་དང་ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་བྱེད་གྱུར་པའི་ངོ་མ་གི་རྒྱུ་འགྲོ་དང་མི་འགྲོ་ཟེར་བ་དེ། བཞི་པ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བས་ཡོངས་སུ་ཟིན་པ་ན་གསུངས་པ་ནང་བཞིན་གཅིག་གི་དམ་པ་གསུམ་གྱི་རྩིས་དེ་ཟིན་གསུངས་པའི་དགེ་བ་རེད་འདུག་ན་ཐར་པ་དང་ཐམས་ཅད་མཁྱེན་པའི་གི་མྱ་ངན་ལས་འདས་པའི་འབྲས་བུ་ཐོབ་བྱེད་གྱུར་པའི་རྒྱུ་རུ་འགྲོ་གི་རེད། དེ་དམ་པ་གསུམ་གྱི་རྩིས་མ་ཟིན་པའི་གི་རང་གིས་ཀྱི་དགེ་བ་10་སྒྲུབ་པ་དང་རང་གིས་ཀྱི་མི་དགེ་བ་10་སྤོང་བ་ཙམ་གྱི་ཚུལ་ཁྲིམས་གནས་པ་ཡིན་ན་ནི་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པ་བྱེད་པའི་གི་རྒྱུ་རུ་འགྲོ་གི་མ་རེད། ཡིན་ན་འཁོར་གསུམ་འཁོར་བའི་གི་བདེ་འབྲས་ཐོབ་པ་བཅུག་པར་འགྲོ་གི་རེད། འཁོར་གསུམ་འཁོར་བའི་གི་བདེ་འབྲས་ཟེར་བ་དེ་མཐོ་རིས་གསུམ་གྱི་བདེ་འབྲས་དེར་ཟེར་གྱི་ཡོད་རེད་གསུངས་ནས་ཨོ་ད་བཤད་འདུག་རྒྱུ་ཅིག་དེ་ཡིན་དུས་ད་འདི་ཚོ་ཐམས་ཅད་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་རེད་འདུག་དུས་དགེ་བ་ག་རེ་སྒྲུབ་ཀྱི་ཡོད་པ་དེའོ་དམ་པ་གསུམ་གྱི་རྩིས་ཟིན་འདུག་དང་མི་འདུག་ཨོ་དེའི་ཐོག་ལ་རང་གིས་རང་ལ་ཚུར་བལྟ་རྒྱུ་ཅན་དང་ཐག་བཅད་རྒྱུ་ཅན་དེ་རེད། དམ་པ་གསུམ་གྱི་རྩིས་ཡོངས་སུ་ཟིན་པ། དེ་ནས་རྣམ་སྨིན་གྱི་འབྲས་བུ་དེའོ་ཉན་ཐོས་དང་རང་སངས་རྒྱས་ཀྱི་འབྲས་བུ་ལྟ་བུ་དང་ཡང་ན་སུ་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་འདྲའི་གི་ས་10་པོ་གང་རུང་གི་ས་ལ་ཡར་འདའ་ནས་ཁམས་གསུམ་གྱི་རིགས་དྲུག་པོ་གི་གནས་རིགས་ཐམས་ཅད་ལས་ཕྱི་ལ་ཡོངས་སུ་ཐར་ནས་ཐར་པ་ཐོབ་པའི་གི་དེ་ནི་རྒྱུ་རུ་འགྲོ་དགའ་རྒྱུ་ཅན་དེ་འདྲ་རེད། རྣམ་སྨིན་གྱི་འབྲས་བུ་ཐར་པའི་གི་འབྲས་བུ་ཐོབ་འགྲོ་གི་རེད་ཁྱོད། འོ་དམ་པ་གསུམ་གྱི་རྩིས་ཟིན་མི་འདུག་ན་ནི་འདི་དགེ་རྩ་དེ་ནི་ད་མ་འོངས་པ་ན་ངན་སོང་གསུམ་ལས་ད་ཡར་ཐར་ནས་མཐོ་རིས་གསུམ་པོ་གང་རུང་ལྷ་དང་མི་དང་ལྷ་མ་ཡིན་གསུམ་པོ་གང་རུང་ཙམ་གྱི་བདེ་སྐྱིད་ཕུན་སུམ་ཚོགས་པ་ད་དེ་ལ་འཁོར་བའི་བདེ་སྐྱིད་ཅིག་ལ་ད་ལོངས་སྤྱོད་བྱེད་བཅུག་པའི་རྒྱུ་འགྲོ་རྒྱུ་ཅིག་དང་རྣམ་སྨིན་གྱི་འབྲས་བུ་དེའང་མཐོ་རིས་གསུམ་པོ་གང་རུང་དེ་སྐྱེ་རུ་འགྲོ་གི་རེད་གསུངས་རེད། ད་དེ་འཁོར་གསུམ་འཁོར་བའི་ནང་གི་བདེ་འབྲས་མྱོང་བྱེད་རེད་འདུག་དེ་འཁོར་བ་ལས་ཐར་ཟིན་པའི་གི་ཐར་པ་མྱང་འདས་ཀྱི་འབྲས་བུ་ཐོབ་བྱེད་ཀྱི་རྒྱུ་རེད་འདུག་མི་འདུག་ད་དེ་རང་སེམས་རང་ལ་ཚུར་བལྟས་ནས་དམ་པ་གསུམ་གྱི་རྩིས་ཟིན་པའི་དགེ་རྩ་རེད་ཨེ་འདུག་མི་འདུག་ཨོ་དེ་ལ་བལྟ་རྒྱུ་ཅན་དེ་རེད། གང་རུང་དུ་སྐྱེ་འགྲོ་གི་རེད་གསུངས་རེད།